སྤེན་པ་ཚེ་རིང་ནིའུ་ཡོག་གི་མགྲོན་ཁང་ནས་མར་ཕུད་ཡ་དེ་ཐོག་ལ་ཡ་ད་ལྟ་ཟླ་བ་ཕུན་ཚོགས་ལགས་ཀྱིས་དགོངས་ཚུལ་གསུངས་བཞག་པ་ཞིག་སྒྲ་སྒམ་ཞིག་དེ་ཕུལ་བཞག་ཡོད། ད་ཁ་བ་གངས་ཅན་གླེང་སྟེགས་ནང་གསུང་ཆོས་ཅིག་རེད་ཤག་དོ། ད་མང་ཆེ་བ་ཅིག་ད་གསན་ཚར་ད་དེ། བྱས་ཙང་དེ་གལ་ཆེ་དོན་ཆེ་ཅན་དེ་ཕུལ་བཞག་ཡོད། སྐར་མ་7་ཞིག་དོ། དེ་ནང་ལོགས་ལ་ཡང་གནད་འགག་ཡོད་མཁན་དངོས་ཡོད་ཀྱི་གནས་ཚུལ་གསལ་བོར་དགོངས་ཚུལ་ཧ་ལས་པ་ཡག་པོ་གསུངས་བཞག་ཤག་བྱས་ཙང་འདི་ཆེད་དུ་མངགས་ནས་བསྡད་ཅིག་ཕུལ་བཞག་ཡོད། ད་འདི་བརྒྱུད་སྐུར་གང་མང་མང་བྱེད་ཐུབ་ན་ཡག་པོ་འདུག་ར། ད་ཡུ་ཊུབ་བཟོ་མཁན་དེ་ཚོ་སྐྱིད་པོ་ཞེ་པོ་ཅིག་ཡོད་ར། བྱས་ཙང་ཨ་ནི་ཟླ་བ་ཕུན་ཚོགས་ལགས་བཀའ་མོལ་གསུང་རྒྱུ་དེ་ག་དེ་ཡུ་ཊུབ་བཟོས་ཐུབ་ན་ཡག་པོ་འདུག་ཁོ་ར་ཟླ་བ་ཕུན་ཚོགས་ནམ་རྒྱུན་ནས་ཁོ་བདེན་པ་གཞི་ལ་བཞག་ནས་ཅིག་དྲང་པོ་དྲང་རྐྱང་གི་ཐོག་ནས། ཅིག་དེ་ཅིག་འཚོ་བའི་དབང་དུ་མ་སོང་བྱས། བཀའ་མོལ་ལྷོད་ལྷོད་བྱས་གནང་བསྡད་མཁན་ཅིག་རེད། ཚིག་ཅིག་བཤད་པ་དང་རྗེས་དེ་དེའི་རེ་སྦྱོར་དང་ཟླ་བ་ཕུན་ཚོགས་དངོས་གནས་མི་རང་བཞིན་དྲང་པོ་ཞེ་པོ་ཅིག་རེད། བྱས་ཙང་འདི་ཆེད་དུ་མངགས་བསྡད་ཅིག་ཕུལ་བཞག་ཡོད་ར། བྱས་ཙང་མགྲོན་ཁང་མར་ཕུད་དགོས་ཡ་དེ་ཏན་ཏན་རྒྱབ་ལྗོངས་ཅིག་ཡོད་རེད་དེ་གསུང་གི་འདུག་བ། ཏན་ཏན་ཐ་མག་བཏུང་ཡོད་རྒྱུ་རེད། ཏན་ཏན་འཐུང་ཡོད་རྒྱུ་རེད་ད། མགྲོན་ཁང་ཆེན་པོ་རེད། གནམ་ཐང་རྩ་དེ་རེད་བ། མགྲོན་ཁང་ཆེན་པོ་རེད། སྔོན་མ་སྲིད་སྐྱོང་ཟུར་པ་བཞུགས་ས་ད་ག་རང་རེད། སྤྱི་འགྲོ་གཅིག་མཚུངས་བྱས་ན་ད་ལྟ་ནིའུ་ཡོག་དང་ནིའུ་ཇེར་སི་བོད་རིགས་སྤྱི་མཐུན་ཚོགས་པའི་ལས་བྱེད་པ་ཚོ་ད་ག་རང་སྤྱི་འགྲོ་གཅིག་མཚུངས་བྱས་ན་འདི་གོ་སྒྲིག་ཞུས་བཞག་འདུག་བ། བྱས་ཙང་མགྲོན་ཁང་ཆུང་ཆུང་དེ་འདྲ་མ་རེད། མགྲོན་ཁང་ཆེན་པོ་རེད། མགྲོན་ཁང་དེ་གའི་དེ་ཁོ་རང་ཡང་ཁྲིམས་དང་སྒྲིག་གཞི་བྱོས་རེད་བ། དེ་ལ་འགལ་སོང་ན་མ་གཏོགས་གཞན་ད་ག་སེ་མི་མགྲོན་པོ་མར་ཕུད་ཡ་དེ་ལས་སླ་པོ་ཁྱོན་ནས་མ་རེད་བ། ད་དེ། དེ་ནང་ན་ཨ་རི་ཟེར་ཡ་དེ་དཀོན་མཆོག་དཔེ་མ་སྲིད་མི་མང་དབང་ཆེན་པོ་བྱས། མར་ཕུད་ཟེར་ཡ་དེ་ལས་སླ་པོ་ཕུད་ཆོག་ཆོག་ག་བ་ཡོད་རེད་ད། ད་ཏན་ཏན་སྤེན་པ་ཚེ་རིང་གིས་ནོར་འཁྲུལ་ཆེན་པོ་བྱས་པ་རེད། དེ་གི་ཐ་མག་བཏུང་ཡོད་ན་རེད། ཡང་མིན་ན་ཆང་རག་བཏུང་རབས་སུ་བཤད་ཡོད་ན་རེད། ཁོ་ཏན་ཏན་ཟང་ངེ་ཟིང་ངེ་གཅིག་ད་བྱས་ཡོད་རེད། ད་དེ་100%་རེད། ཟླ་བ་ཕུན་ཚོགས་གསུངས་པ་ནང་བཞིན་རེད། ཁོ་ཐ་མག་བཏུང་ཡོད་ཀྱི་རེད། དེ་གནད་དོན་ཆུང་ཆུང་ཞིག་མ་རེད་བ། མགྲོན་ཁང་ཆེན་པོ་དེ་ནང་ཐ་མག་བཏུང་མ་ཆོག་ཟེར། མགྲོན་ཁང་དེ་ནང་ཐ་མག་བཏུང་། ཡང་མིན་ན་ཆང་རག་བཏུང་ཡོད་ཀྱི་རེད། དེ་གི་རྒྱབ་ལྗོངས་ཕ་གི་རྩད་གཅོད་བཏང་གི་ཡིན་ན། ལུང་པ་གང་ཤེས་ཡ་ཡོད་ཀྱི་རེད། ད་གཞན་ཕུད་ཆོག་ཆོག་ག་བ་ཡོད་རེད་ད། ད་དངོས་གནས་བྱས་ན་ངོ་རྒོལ་རྒྱག་ག་འགྲོ་དགོས་རེད། ད་ཁྱོད་དར་ནག་འདི་གས་དེ། དར་ནག་འདི་གས་དེ་ཞེ་པོ་འཇོན་པོ་ཡོད་རེད་བ། རྒོད་པོ་ཞེ་པོ་ཅིག་རེད། ད་མགྲོན་ཁང་ལ་ངོ་རྒོལ་རྒྱག་དགོས་རེད། དཀོན་མཆོག་གསུམ། རྒྱག་ཐུབ་ན་རྒྱག་དགོས་རེད་ད། ང་ཚོ་སྲིད་སྐྱོང་རེད་ཟེར་བ། མི་དཀྱུས་མ་མ་རེད། མ་གཞི་ནས་ཨ་ནི་མར་ཕུད་དགོས་ཡ་དེ་ག་རེ་བྱས་པ་རེད་ཟེར། ད་དཀོན་མཆོག་གསུམ། དར་ནག་གིས་བྱེད་ཀྱི་རེད་བ། ད་བྱེད་ཐུབ་རེད་བ། ཞེ་པོ་སྐྱིད་པོ་འདུག་བ་ཁོང་ཚོ། མི་རྒྱུ་ཟོག་གསུམ་ལབ་ཀྱི་འདུག་བ། དེ་གས་བཏང་ཐུབ་རེད་བ། ད་འཇམ་ཐིང་ངེ་བསྡད་དེ་འདུག་བ། ཉི་མ་ཁ་ཤས་ཅིག་སྒུག་བསྡད་རེད་བ། ག་གུ་ཅིག་བྱེད་མཁན་མི་འདུག་བ། ཞེ་དངོས་གནས་བྱས་ན་ཁ་མཆུ་རྒྱག་དགོས་རེད། ཇོ་རིན་པོ་ཆེ་དང་མགྲོན་ཁང་ལ་ཡ། ག་རེ་བྱས་ནས་ཕུད་པ་རེད་ཟེར། ང་ཚོ་སྲིད་སྐྱོང་རེད་ཟེར། ཨ་ལས་སྲིད་སྐྱོང་མ་ལབ་ན་འགྲིག་གི་རེད་ད། ང་ཚོའི་མགྲོན་པོ་ག་རེ་བྱས་ནས་ཕུད་པ་རེད་ཟེར་བ། ངས་དཀོན་མཆོག་གསུམ་ཕ་གི་ངོ་རྒོལ་བྱས་སྐད་འབོད་རྒྱག་གི་རེད་ཟེར་ནས་སྒུག་བསྡད་འདི་སུ་གང་ཅིག་འཇམ་ཐིང་བསྡད་དེ་འདུག་བ། དར་ནག་འདི་གས་དེ། མ་གོ་ཡ་ཕ་གི་ག་རེ་ཟེར་བ་གཅིག་དེ་དོན་གཅོད་ཕུད་རེད་ཟེར་ན། ད་རྦད་དེ་ལུང་པ་གང་ཟླ་བ་ཕུན་ཚོགས་ཀྱིས་གསུངས་པ་ནང་བཞིན་རེད། རྦད་དེ་འཛམ་གླིང་ཕ་གི་ཤར་ནུབ་ཨ་རི་དང་ཁེ་ན་ཌ་དང་ད་ཡུ་རོབ་དང་རྡ་རམ་ས་ལ་དང་། རྦད་དེ་སྲིད་སྐྱོང་ག་རེ་ཟེར་གཅིག་དེ་བཀའ་ཤག་གིས་མར་ཕུད་སོང་ཟེར། དོན་གཅོད་ཞེ་པོ་བྱས་སོང་། ཟླ་བ་ཕུན་ཚོགས་ལགས་གསུང་གི་འདུག་བ། དེ་མིང་ཆད་བཟོས་སོང་ཟེར་བ། མར་ཕུད་པ་དེ་ངོས་ལེན་བྱེད་ཀྱི་ཡིན་ཟེར། ཡིན་ནའི། དེ་ཁོ་ལ་མིང་ཆད་བཟོས་སོང་ཟེར། ད་དོན་དག་དེ་རེད་ད། མར་ཕུད་པ་དེ་ཁོ་རང་ངོས་ལེན་ཡོད་ཟེར་ལབ་རེད་བ། དེ་ཉེས་པ་དེ་ཁོ་རང་ཚང་བསྡད་ཡོད་ཟེར་གོ་རེད། ཁོ་མར་ཕུད་དགོས་དེ་ཁོ་རང་ཉེས་པ་དེ་ཚང་བསྡད་ཡོད་ཟེར། ཡིན་ནའི་བཀའ་ཤག་ནས་ཅིག་ལབ་རྒྱུ་དེ་ཁོ་མིང་ཆད་བཟོས་སོང་ཟེར། ད་དེ་འདྲ་དེ་རེད་བ་ད། དེ་བྱེད་དུས། བྱས་ཙང་དེ། ད་དར་ནག་དེ་གས་དེ་སྐད་རྒྱག་པར་དངོས་གནས། ང་ཚོ་སྲིད་སྐྱོང་ཅིག་མར་ཕུད་བཞག་རེད་བ་མགྲོན་ཁང་ནས། དེ་ཞབས་འདྲེན་ཞུ་གི་རེད་བ་ཡ། མི་དཀྱུས་མ་མ་རེད་བ། བདམས་ཐོན་སྲིད་སྐྱོང་། རྦད་དེ་འོས་རྦད་དེ་ག་རེ་ཟེར་བ་གཅིག་དེ། གྲངས་ཀ་དཔེ་མཐོ་པོ་ཐོག་ནས་ཐོབ་བཞག་རྒྱུ་ཅིག་རེད་བ། བོད་མི་ས་ཡ་དྲུག་གི་སྲིད་སྐྱོང་ཡིན་ལབ་དགོས་རེད་ད། བྱས་ཙང་འདི་ཉི་མ་ཁ་ཤས་ཤིག་སྒུག་བསྡད་འདུག་སྐད་འབོད་རྒྱག་མཁན་མི་འདུག་དེ་དྲི་བ་བཏང་མཁན་གང་ཡོད་ས་མ་རེད། གང་གོ་རྒྱུ་ཚོར་རྒྱུ་མི་འདུག་ད་དར་ནག་འདི་གས་འཇོན་ན་འོ་དེ་ངོ་རྒོལ་རྒྱག་དགོས་རེད། དཀོན་མཆོག་གསུམ། མགྲོན་ཁང་ལ་དྲི་བ་དྲིས་ལན་བྱེད་དགོས་རེད། ངོ་རྒོལ་རྒྱག་ག་འགྲོ་དགོས་རེད་ད། དར་ནག་གི་དམིགས་བསལ་སྐྱེ་དམན་དེ་ཚོ་ངར་པོ་ཞེ་པོ་ཅིག་འདུག་དཀོན་མཆོག་ ད་འགྲོ་བར་མགྲོན་ཁང་ལ་དངོས་གནས་དེ་མ་འགྲོ་ན་ཞབས་འདྲེན་ཆ་ཚང་ཞུས་ཚར་ད། གཅིག་འདིར་ད། ཏན་ཏན་ཁོས་ཐ་མག་འཐུང་ཡོད་རེད། ཡང་མིན་ན་ར་བཟི་བཤད་ཡོད་རེད། སྤེན་པ་ཚེ་རིང་100%་རེད་ད། དེ་གཉིས་མ་གཏོགས་ཧ་ལམ་འགྲོ་ས་ཡོད་མ་རེད། བསྟན་འཛིན་ཡེ་ཤེས་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན། ཕལ་ཆེར་མི་མང་པོ་ཞིག་ཐུག་ག་སླེབས་རེད། དེ་གི་ཕལ་ཆེར་ཡིན་ས་རེད་འདྲ་བོ་ཅིག་འདུག་དེ་ངས་ད་ཏན་ཏན་ཡིན་གྱི་མ་རེད། གཅིག་བྱས་ན་ཡིན་གྱི་རེད་རོ། མི་མང་པོ་ཐུག་ག་སླེབས་དགོས་ཡ་དེ་ཁོ་རང་བཟོས་རོ། གལ་སྲིད་མི་མང་པོ་ཞེ་པོ་ཅིག་ཐུག་ག་སླེབས་ནས་མགྲོན་ཁང་ལ་ཕུད་དགོས་རྒྱུ་མཚན་དེ་གང་ཡང་མི་འདུག་བ། དངོས་གནས་བྱས་ན། མི་མང་པོ་ཞེ་པོ་ཅིག་སླེབས་ཟང་ངེ་ཟིང་ངེ་མ་བྱེད་ཟེར་ལབ་ན་ཨ་ནི་ད་ག་རང་མཚམས་བཞག་བཞག་ན་འགྲིག་གི་འདུག་ཕུད་དགོས་དེ་གང་ཡང་མི་འདུག་གལ་སྲིད་མི་མང་པོ་ཞེ་པོ་ཅིག་སླེབས་པ་ཡིན་ན་དེ་མི་མང་པོ་སླེབས་དགོས་ཡ་དེ་སྤེན་པ་ཚེ་རིང་ཟེར་མཁན་དེ་མི་དཔེ་མ་སྲིད་ནག་རིགས་དེ་སྤྱོད་ངན་ཀུན་གྱི་ཡུལ་གྱི་ཚང་སྐྱོགས་ཅིག་རེད་ཟེར་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད་པ། ད་ངའི་སྐད་ཆ་དེ་ག་རེ་ཟེར་བ་གཅིག་དེ་ནམ་རྒྱུན་སྐད་ཆ་བཤད་ཤེས་ཀྱི་མེད་ད་སྐར་མ་6་འགྲོ་ཚར་ཤག་རོ། སྐད་ཆ་སྐོར་ར་རྒྱག་གིན་རྒྱག་གིན་ཏོག་ཙམ་རིང་པོ་འདྲ་ཆགས་པ་ཡིན་ན་དགོངས་འགལ་མེད་པ་བྱེད། གལ་སྲིད་བསྟན་འཛིན་ཡེ་ཤེས་ལགས་ཀྱིས་ཕ་གི་ཁོ་རང་གི་གཅིག་གིས་གསུངས་པ་ནང་བཞིན་གལ་སྲིད་ཡིན་པ་ཡིན་ན་མི་མང་པོ་ཞེ་པོ་ཅིག་སླེབས་ནས་དེ་མི་མང་པོ་སླེབས་དགོས་དེ་སྤེན་པ་ཚེ་རིང་ཁོ་རང་བཟོས་རེད། ཨ་རི་ལ་སྐོར་སྐྱོད་མ་ཡོང་སྔོན་ལ་ཡ། ཕ་གི་རྡ་རམ་ས་ལ་ལ་ཡ་གཅིག་ག་རེ་ཡིན་ན་གཅིག་དེ་བ་གཅིག་མཛད་སྒོ་ཡིན་ན་ག་རེ་ཡིན་ན་གཅིག་ཐོག་ལ་གཅིག་བཤད་ཀྱི་འདུག་ཁོ་རང་གིས། ང་པེ་ཤག་མང་པོ་འདི་འདྲ་ཁྱོན་ནས་ག་རེ་ཟེར་འབུམ་5་ཡིན་ན་གཅིག་མཐོང་ཁོ་རང་མ་མྱོང་ཟེར། མིག་གིས་མཐོང་མ་མྱོང་ཟེར། ཟླ་བ་ཚེ་རིང་ག་རེ་ཟེར་གཅིག་རེད་ཟེར་ཁོས་བཤད་ཀྱི་འདུག་ད་དེ་ཇི་མ་ཇི་བཞིན་དུ་དྲན་གྱི་མི་འདུག་ར། དོན་དག་ཁོ་ཨ་རི་ལ་སྐོར་སྐྱོད་མ་ཡོང་སྔོན་ལ་ཡ། སྐད་ཆ་དོན་དག་ཁྱོན་ནས་འབྲེལ་བ་ཅི་ཡང་མེད་ཅོག་ཅིག་ལས་ཁོ་ལ་པེ་ཤག་སྒོར་མོ་འབུམ་5་ཡིན་ན་ས་ཡ་1་ལ་ཡིན་ན་འབུམ་5་ལ་ཡིན་ན་རྒྱ་གར་སྒོར་མོ། དེ་ལྷག་མ་རེད། ཡང་མིན་ན་ས་ཡ་1་ཡང་མིན་ན་རྒྱ་གར་སྒོར་མོ་འབུམ་5། དེ་པེ་ཤག་མིག་ཁོ་རང་མཐོང་མ་མྱོང་ཟེར་ཁོས། ད་ཁོ་པེ་ཤག་མེད་ལབ་ཀྱི་ཡོད་རེད་ད། བྱས་ཙང་ཁོ་ཨ་རི་ལ་སྐོར་སྐྱོད་མ་ཡོང་སྔོན་ལ་ཁོས་རྡ་རམ་ས་ལ་ལ་འོ་འདི་འདྲ་བཤད་འགྲོ་དེར་ད་དོན་དག་ག་རེ་ལབ་ཀྱི་ཡོད་རེད། ཁོ་ལ་པེ་ཤག་མེད་ལབ་ཀྱི་ཡོད་རེད་ད། ཨ་རི་ལ་སྐོར་སྐྱོད་ཡོང་གི་ཡོད་ཟེར་བ། ང་ལ་རྒྱབ་སྐྱོར་བྱེད་མཁན་དེ་ག་ང་ཐུག་ག་ཤོག་ཟེར། ད་གང་བྱས་པེ་ཤག་ཁྱེར་ཤོག་ལབ་ཀྱི་ཡོད་རེད་ད། གསོལ་ཇ་མཆོད་ཡ་ཟ་ཆ་བ་རེད་ད། བོད་པའི་གི་ཚིག་དེ་སྙན་པོ་ཞེ་པོ་ཅིག་ཡོད་རེད་པ། གསོལ་ཇ་མཆོད་ཡ་ཡིན་ཟ་ཆ། འོ་འདི་བཤད་ཡོད་རེད་ད། སྤེན་པ་ཚེ་རིང་དཀོན་མཆོག་རེད་ད། ཨ་རི་ལ་སྐོར་སྐྱོད་མ་ཡོང་སྔོན་དེ་བ་བཤད་ཡོད་རེད་ཁོས། སྐོར་སྐྱོད་ཡོང་བ་དེ་འཆར་གཞི་ཆ་ཚང་བསྒྲིགས་ཚར་བ། ཁོ་རང་སྲིད་སྐྱོང་ཁྱེད་ལབ་ཡོད་ད། ཁ་སང་ཕ་གི་སྲིད་སྐྱོང་ཕ་གི་ག་རེ་ཟེར་བ་གཅིག་དེ་སྲིད་སྐྱོང་རང་གི་མིང་ཐོག་ནས་ཕ་གི་མཛད་འཆར་མཛད་རིམ་དེ་ག་ད་ཆ་ཚང་བཟོས་ཚར་བ། བྱས་ཙང་མ་ཡོང་སྔོན་ལ་ཁོས་ཅིག་དོན་དག་ཁྱོན་ནས་མེད་ཅོག་འབྲེལ་བ་ཅི་ཡང་མེད་ཅོག་ཅིག་ལས་རྒྱ་གར་སྒོར་མོ་འབུམ་5་མིག་གིས་མཐོང་མ་མྱོང་ཟེར་ལབ། དོན་དག་ཁོ་མེད་ལབ་ཀྱི་ཡོད་རེད་ད་པེ་ཤག་མི་དེ་འདི་འདྲ་རེད་ད། སྐད་ཆ་བཤད་ཀྱི་བཤད་ཀྱི་ཁོ་རང་པེ་ཤག་བཟོ་ཡ་རང་གི་ཆེད་དུ། བྱས་ཙང་འདི་གཏམ་བཤད་བྱེད་དུས་ཙམ་པ་ཨ་ནི་སྙིང་རྗེ་ད་དར་ནག་དེ་གས་ད་སྤེན་པ་ཚེ་རིང་དཀོན་མཆོག་གསུམ་པེ་ཤག་ཡོད་ས་མ་རེད་ཟེར་ད། ཨ་ནི་མང་པོ་ཞིག་ཐུག་ག་ཕྱིན་གྱི་རེད་བ་མགྲོན་ཁང་ལ། ཨ་ནི་གསོལ་ཇ་མཆོད་ཡ་ཡིན་ཟེར་ད་ཌོ་ལར་100 200 300 500 1000་སྤྲད་ཡོད་རེད་ད། ཁོ་100%་རེད་ད། ཁོ་ཞག་དང་ཞོགས་ལ་རེད་ད། སྲིད་སྐྱོང་གི་མིང་ཐོག་ནས་སླེབས་ཀྱི་ཡོད་རེད། ཞག་དང་ཞོགས་ལ་ཁོ་རང་གི་ཞལ་འདེབས་བསྡུ་གི་ཡོད་རེད་ད། བྱས་ཙང་དེ་འདྲའི་གི་ཐོག་ནས་མི་མང་པོ་ཞེ་པོ་ཅིག་ཡར་འཚང་ཁ་རྒྱབ་བྱས་ནས། ཁོ་རང་སྡུག་སྐད་རྒྱབ་རེད་བ། ང་ལ་པེ་ཤག་དགོས་ཡོད་ཟེར་གྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཡིན་གྱི་རེད། གཅིག་བྱས་ན། བྱས་ཙང་དེ་འདྲའི་གི་ཐོག་ནས་ལམ་སང་མར་ཕུད་དགོས་ཡ་གི་རྒྱུ་མཚན་མི་འདུག་བ། ཡང་ན་མེད་ན་ད་ཐ་མག་འཐུང་བར་ད་ལྟ་དེ་ག་རེ་ཟ་བྱེད་དེ་ཟླ་བ་ཕུན་ཚོགས་ལགས་གསུངས་པ་ནང་བཞིན་ཐ་མག་འཐུང་ཡང་མིན་ན་ར་བཟི་བཤད། སྐྱོང་གོ་བཤད་ནས་མར་ཕུད་ཟེར་དེ་ལས་སླ་པོ་ག་བ་རེད། མགྲོན་ཁང་འདི་འདྲའི་ཕུད་ཆོག་ཆོག་ག་བ་ཡོད་རེད་ད། སྤུ་གུ་ནི་མ་རེད་དཀོན་མཆོག་སྲིད་སྐྱོང་ཡིན་ཟེར་གོ་རོ། དེ་ག་འདྲས་ཕུད་དངོས་གནས་བྱས་ན་ཁྱད་མཚར་ཞིག་ཅིག་ག་རེ་ཟེར་བ་ཅིག་དེ་བློ་ཡུལ་དཔེ་དེ་མ་ཤོང་པ་འདྲ་ཞིག་འདུག་ང་ག་རེ་བྱས་ནས་ཕུད་པ་རེད་ཟེར་ཆོག་རོ། དེ་གི་རྒྱབ་ལྗོངས་མང་པོ་ཞེ་པོ་ཅིག་བསམ་བློ་བཏང་དགོས། རྒྱབ་ལྗོངས་བཙལ་དགོས་ཡ། དར་ནག་ཁོ་རང་ཚོ་ཡིན་པ་ཡིན་ནའི་སྤེན་པ་ཚེ་རིང་ལ་ཡ་དཔེ་དེ་དཀོན་མཆོག་གསུམ་དཔེ་དེ། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྲུང་ཟེར་ཆོག་རོ། སྤེན་པ་ཚེ་རིང་ད་ཞེ་པོ་བརྩི་གི་འདུག་ད་དར་ནག་དེ་གས་དེ་ངོ་རྒོལ་རྒྱག་པར་དངོས་གནས་མགྲོན་ཁང་ལ་ཡ་དྲི་བ་བཏང་དགོས་རེད། ག་རེ་བྱས་ནས་ཕུད་ཡིན་ཟེར། ང་ཚོ་སྲིད་སྐྱོང་རེད་ཟེར། ཕུད་དགོས་རྒྱུ་མཚན་ག་རེ་རེད་ཟེར་སྐད་ཅོར་རྒྱག་དགོས་རེད། ངོ་རྒོལ་རྒྱག་དགོས་རེད། རྒྱབ་ན་རྒྱབ་ས་ཡོད་རེད་དེ། ཨ་རི་རེད་བ། གང་ཁུ་ཅིག་རྒྱག་མཁན་མི་འདུག་བྱས་ཙང་རྒྱག་མཁན་མེད་པའི་སྒང་ལ་འཇམ་ཐིང་བསྡད་ཀྱི་འདུག་དེ་ཚོ་དྲངས་ཏེ་བྱས་ཙང་མགོ་ལོག་སྡུག་ག་ཅིག་བརྩིས་ཡོད་རེད་ད་ཁོས། ཡང་མེད་ན་མི་མང་པོ་ཞེ་པོ་ཅིག་སླེབས། བསྟན་འཛིན་ཡེ་ཤེས་ལགས་ཀྱིས་གསུངས་པ་ནང་བཞིན་ཡིན་གྱི་རེད། ཁོ་དེ་ཨ་རི་ལ་མ་ཡོང་སྔོན་ནས། ངས་ད་གིན་གང་དེ་ཞུས་པ་ནང་བཞིན། སྒོར་མོ་འབུམ་5་མཐོང་མ་མྱོང་ཡིན་ན་ཅིག་ལབ་རོགས་ད་ཁོས། བྱས་ཙང་། ད་ཁོ་ཞལ་འདེབས་ཁྱོད་ཤོག་ཨ་རི་ཡོང་གི་ཡོད་ཟེར། ད་ཁོ་ལ་ཇ་འཐུང་ཡ་ པེ་ཤག་ཁྱེར་ཤོག་ཟེར་གོ་རེད། ག་ཚོད་སྤྲད་ཡོད་རྒྱུ་རེད་ད། སྤྲད་ན་སྒོར་མོ་10་20་སྤྲད་གི་མ་རེད་བ། 100་200་སྟོང་ཕྲག་སྤྲད་གི་རེད་བ། ཁྱོན་ནས་ཨབ་སུབ་མ་འདུག་ནས་ད་ག་རེ་བྱས་རེད། ཨ་ནི་ཐ་མ་དེ་མར་མགྲོན་ཁང་ནས་མར་ཕུད་ནས། དངོས་གནས་བྱས་ན་མགྲོན་ཁང་ནས་མར་ཕུད་ནས་མགྲོན་ཁང་གཞན་པ་གླ་ཆོག་ར། དེ་མེད་ཆོག་ཅིག་ལས་ཨ་མདོ་ཁོ་རང་ཚོ་ཕ་ཡུལ་གཅིག་པ་ཨ་མདོ་ཅིག་ནང་ལ་ཡ་ཀུན་སི་ཇེག་སོན་ནས་དེ་བསྡད་ཤག་ཟེར་གི་འདུག་དེ་རྒྱབ་ལྗོངས་ག་རེ་རེད། དེ་ནང་ལ་བསྡད་དགོས་ག་རེ་བྱས་པ་རེད་ལབ་ཆོག་ར། མགྲོན་ཁང་བསྡད་ན་ཁོ་གི་དམིགས་ཡུལ་ཆ་ཚང་འགྲུབ་གི་མེད་པ་ཅིག་ད་ཨ་མདོ་ཁོ་རང་ཕ་ཡུལ་གཅིག་པ་ཞིག་ནང་ལ་བསྡད་པ་ཡིན་ན་ཨ་ནི་ཁོ་ད་ག་རེ་བྱེད་བྱེད་རེད་བ། ད་མི་ག་ཚོད་ཐུག་ག་ཡོང་། ད་དོན་དག་དེ་རེད། བསྟན་འཛིན་ཡེ་ཤེས་ལགས་གསུང་རྒྱུ་དེའི་རྒྱུ་མཚན་འདུག་ད་ལྟ་ཟླ་བ་ཕུན་ཚོགས་ལགས་གསུང་རྒྱུ་དེ་ད་ག་རང་རེད། ཐ་མག་བཏུང་ཡང་མེད་ན་ཆང་རག་བཏུང་ནས་ཁོ་མགོ་ལོག་སྡུག་ཅག་ཅིག་བཙལ་ཡོད་རེད། འོ་དེ་འདྲ་རེད། ད་ཐ་མག་འདི་ཁྱོན་མ་བཏུང་ན་ཁྱོན་བསྡད་མ་ཐུབ་མཁན་ཅིག་རེད་འདུག་བ། དེ་རྒྱལ་བ་རིན་པོ་ཆེ་ཕལ་ཆེར་མེ་ཡོ་སྨན་ཁང་ལ་བཞུགས་པའི་ཁ་ཐུག་དེ། ད་དེ་དུས་མི་ནི་སོ་ཊ་ལ་ཡ་མི་མང་པོ་ཞེ་པོ་ཅིག་དགོངས་པ་ཞུ་མཁན་དེ་གས་དགོངས་པ་རག་མཁན་དེ་གས་དགོངས་པ་ཞུས། དགོངས་པ་མ་རག་ནས་ལས་ཀ་གཡུག་པའི་སྐུ་མདུན་རང་གི་ཕ་གི་ད་སྐུ་མདུན་བྱས་ནས་ཕྱག་སྦྲེལ་དང་མི་མང་པོ་ཡོད་རེད། དེ་གས་དེ་ལ་ཡ་ཞབས་ཕྱི་ཞུ་ཡ་བྱས་ནས་མི་མང་པོ་ཞེ་པོ་ཅིག་ལས་ཀ་གཡུག་རེད། ད་མདོ་དབུས་ཁམས་གསུམ་ཡོད་རེད། དེ་ནང་མདོ་སྟོད་མང་ཆེ་བ་མདོ་སྟོད་རེད། མི་ནི་སོ་ཊ་ལ་སེར་པོ་སེར་རྐྱང་རེད། ད་དེ་སྐུ་མདུན་ཕ་གི་མེ་ཡོ་སྨན་ཁང་ལ་བཞུགས་པའི་ཁ་ཐུག་དེ། མང་པོ་ཅིག་ལས་ཀ་གཡུག་རེད་ད། ད་འདི་གས་དེ་ཕ་གི་དེ་བ་ཡར་མར་ཞབས་ཕྱི་ཞུ་ཡ་ད་ཡར་མར་དེ་མགྲོན་ཁང་གི་གཡས་གཡོན་དེ་བ་འཁོར་བསྡད་ཀྱི་ཡོད་རེད། མཐོང་བསྡད་ཀྱི་ཡོད་རེད། སྤེན་པ་ཚེ་རིང་ཁྱུག་ཁྱུག་སུ་མར་ཡོང་ཐ་མག་བཏུང་ཧེ་ཡར་ཕྱིན། ད་ཁ་སང་ནིའུ་ཡོག་སླེབས་དེ་བྱེད་ཀྱི་འདུག་ག་རེ་ཟ་བྱེད་དེ། ཝ་ཤིང་ཊོན་ཌི་སི་ལ་ཁོ་དེ་གཞུང་འབྲེལ་ཐོག་སླེབས་རེད། ཁོ་ད་ཐ་མག་བཏུང་བསྡད་འདུག་བ། རོགས་པ་ཕྱི་རྒྱལ་གཉིས་གསུམ་ཅིག་ཐ་མག་འཐུང་གི་མི་འདུག་ཁོ་རང་གི་ཐ་མག་ཅིག་འཇུས་བྱས་བཏུང་བསྡད་འདུག་བ། དེ་ག་ནང་བཞིན་མེ་ཡོ་སྨན་ཁང་ལ་སྐུ་མདུན་བཞུགས་པའི་ཁ་ཐུག་དེ་ཁོ་ཁྱུག་ཁྱུག་སུ་ཕར་མར་ཡོང་ཐ་མག་བཏུང་ཡར་འཛུལ་འགྲོ་གི་འདུག་ལབ་འདུག་ད་དངོས་གནས་བྱས་ན་ཞེ་ས་མ་ཞུས་ན་སྐུ་མདུན་ལ་ཐ་མག་དྲི་མ་ད་ག་ཚོད་ཁ་གི་རེད་ད། ད་ཐ་མག་བཏུང་མཁན་ཕར་མཁན་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཞེ་དྲག་ཞེ་དྲག་ཧ་གོ་མ་རེད། ད་སྐུ་མདུན་སྐུ་བཅར་དེ་བ་ཡར་བཅར་ཕྱིན་ཕྱི་ལོགས་མར་ཡོང་ཡང་ཐ་མག་བཏུང་ཡར་ཕྱིན། ད་ཐ་མག་དྲི་མ་ག་ཚོད་ཁ་གི་རེད་ད། ད་ཡིན་ནའི་ཆོག་མཁན་དེ་གི་ཆོག་གི་རེད། ད་དམིགས་བསལ་རེད། ད་དྲང་པོ་བཤད་ན་ཁ་ཐུག་བཤད་པ་ཡིན་ན། དེ་ང་ཚོའི་བློ་ཡུལ་ནས་ཤོང་གི་ཡོད་མ་རེད་ད་དཀོན་མཆོག་མེ་ཡོ་སྨན་ཁང་ནས་དཀོན་མཆོག་གསུམ་མི་ནི་སོ་ཊ་གི་མི་མང་གིས་མཐོང་ཡོད་རེད་ད། གསལ་པོ་གསལ་རྐྱང་རེད་ད་དེ། མང་པོ་ཅིག་ལས་ཀ་གཡུག་ཡོད་རེད། དཀོན་མཆོག་གསུམ་རེད་ད། དེ་ན་མདོ་སྟོད་དྲང་པོ་བཤད་ན་ཁ་ཐུག་བཤད་ན་མདོ་སྟོད་མི་མང་ཆེ་བ་ཅིག་རེད། ལས་ཀ་གཡུག་རེད་ད། སྐུ་མདུན་ཕ་གིའི་ཕ་གི་སྨན་ཁང་བཞུགས་ཡོད་རེད་བ། དེ་བ་ཞབས་ཕྱི་ཞུ་ཡ་ཅན་མགྲོན་ཁང་གཡས་གཡོན་དེ་བ་འཁོར་བསྡད་ཀྱི་ཡོད་རེད་བ། ཁྱུག་སུ་ཕར་མར་ཡོང་ཐ་མག་བཏུང་ཁྱུག་སུ་ཕར་མར་ཡོང་ལམ་སང་ཐ་མག་བཏུང་ཡར་འཛུལ་འགྲོ་གི་འདུག་ཟེར་དོ། ད་འདི་འདྲ་རེད་ད། ད་ཐ་མག་དྲི་མ་ག་ཚོད་ཁ་གི་རེད་ད། ད་ཁོ་ཡང་སྤེན་པ་ཚེ་རིང་ག་རེ་གང་ཞིག་སྐུ་སྒེར་ཡིག་ཚང་གི་དམིགས་བསལ་ཡིན་གྱི་རེད་བ། ཞབས་འདྲེན་རེད་བ་ཇོ་རིན་པོ། དོན་གཅོད་ཀྱི་མིང་ཐོག་ནས་དཀོན་མཆོག་ཐ་མག་བཏུང་མི་ཚང་མ་བལྟས་བསྡད་ཡོད་རེད། མཐོང་བསྡད་ཡོད་རེད། བྱས་ཙང་གཅིག་བྱས་ན་འོ་དེ་འདྲས་ཀྱི་ཐོག་ནས་ཡིན་གྱི་རེད་བ། ད་མགྲོན་ཁང་ཐ་མག་བཏུང་མ་ཆོག་ན་ཁོ། ཐ་མག་བཏུང་ན་དཔེ་ཡོང་གི་རེད། མི་དྲི་མས་རྒྱང་གི་རེད་བ། ད་མགྲོན་ཁང་ནང་དེང་སང་གཅིག་རྒྱ་གར་ཡིན་ན་ག་བ་ཨ་རི་ན་དམིགས་བསལ་གྱི་ནུབ་ཕྱོགས་དང་ཨ་རི་ནང་ལོགས་ལ་ཡ་ཐ་མག་དེ་བཀག་སྡོམ་ཞེ་པོ་ཅིག་འདུག་བ། བྱས་ཙང་མགྲོན་ཁང་དེ་འདྲ་ཐ་མག་བཏུང་མ་ཆོག་གི་སེག་ཤན་དེ་སྡེ་ཚན་དེ་ཡིན་པ་ཡིན་ན་ཐ་མག་གཅིག་བཏུང་ན་དྲི་མས་དཔེ་ཁྱབ་འགྲོ་གི་རེད། དེ་འདྲས་ཀྱི་དཔེ་ཡིན་གྱི་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་དམིགས་བསལ་རེད་ད། དོན་གཅོད་ཀྱི་མིང་ཅིག་ཁྱེར་ནས་ཐ་མག་བཏུང་ཡར་ཕྱིན་མི་ནི་སོ་ཊ་སྨན་ཁང་ནང་ཕ་གི་སྐུ་མདུན་སྨན་ཁང་བཞུགས་དུས་ཙམ་པ་ཕྱི་ལོགས་ཡོང་ཐ་མག་བཏུང་། ད་དེ་མི་ནི་སོ་ཊ་གི་མི་མང་གིས་མཐོང་ཡོད་རེད་ད། ཁོ་ལྟས་ཕྲུག་འོ་འདི་ཁོ་དམིགས་བསལ་རེད་ད་བ། ད་སྐར་མ་14་ཕྱིན་ཚར་ཤག་བྱས་ཙང་འོ་འདི་འདྲ་རེད་ད། ཡ་ཡ་ད་དེ་ག་མཚམས་བཞག་བཞག་གིན་འདུག་ད་ཏན་ཏན་ཁོས་ད་དོན་དག་ངས་རྡོག་རྡོག་ག་རེ་བཤད་དགོས་རེད་ཟེར་ན་མགྲོན་ཁང་ནས་ཕུད་ཟེར་དེ་ལས་སླ་པོ་ཡོད་མ་རེད། དར་ནག་དེ་གས་ད་དྲི་བ་བཏང་དགོས་རེད། དོན་གཅོད་ནས་ཕུད་པ་རེད་ཟེར་ད་ནང་ཁུལ་ལ་ཡ་ཞེ་པོ་ཅིག་དྲིལ་བསྒྲགས་སྤེལ་ཏེ་དཀོན་མཆོག་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་རྡ་རམ་ས་ལ་ལ་ག་ཚོད་སྐད་བརྒྱབ་ཟེར་བ། ད་མགྲོན་ཁང་ཕུད་ཟེར་ནས་ཞབས་འདྲེན་སྤེལ་རེད་བ། ཇོ་རིན་པོ་སྲིད་སྐྱོང་གི་རེད་བ་ཡ། དེ་མགྲོན་ཁང་ཕུད་ཟེར་དེ་ཞབས་འདྲེན་དཔེ་ངོ་ཚ་པོ་རེད་བ་ཇོ་རིན་པོ། དོན་གཅོད་ཟུར་པ། ཚོགས་གཙོ་ཟུར་པ། དོན་གཅོད་ཟུར་པ་ལབ་པ་རེད་ད། ད་སྲིད་སྐྱོང་ལས་ཐོག་མགྲོན་ཁང་ནས་ཕུད་པ་རེད་ད། ད་དར་ནག་དེ་གས་དེ་སྐད་འབོད་རྒྱབ་ངོ་རྒོལ་བྱས། དྲི་བ་བཏང་ད་མགྲོན་ཁང་དེ་ལ་ག་རེ་བྱས་ནས་ཕུད་པ་རེད། ང་ཚོ་སྤེན་པ་ཚེ་རིང་ཕུད་བཞག་རྒྱུ་མཚན་ག་རེ་རེད། སྐད་རྒྱག་མཁན་མི་འདུག་བ། བྱས་ཙང་འོ་དེ་ཞབས་འདྲེན་རེད་ཟེར། ངས་དོན་དག་རྡོག་རྡོག་འོ་དེ་ལབ་ཡོད་པ། དེ་གི་རྒྱབ་ལྗོངས་ཏན་ཏན་སྤེན་པ་ཚེ་རིང་གི་ནོར་འཁྲུལ་ཆུང་ཆུང་མ་རེད། ནོར་འཁྲུལ་ཆེན་པོ་བྱས་ཡོད་དེ། བྱས་ཙང་འདི་གས་དེ་རྩད་གཅོད་བཏང་དགོས་འདུག་ཕྱོགས་ངན་དེ་ག་རེ་ཡིན་ནའི་ཆོག་གི་རེད། འཇམ་ཐིང་ངེ་རེད། ཞལ་ཟས་ག་རེ་ཟ་ཅིག་བྱས་ན་ལྷ་ཁང་མེ་གིས་ཚིག་ནས་འཛུམ་ཤིག་ཤིག་ཞལ་ཟས་ཁྱི་ཁྱེར་ནས་ག་རེ་ཟ་ཅིག་ཁྱི་གིས་ཟས་ནས་འཛུམ་ཤིག་ཤིག་ལྷ་ཁང་མེ་གིས་ཚིག་ནས་འཛུམ་ཤིག་ཤིག་མགོ་ཤུགས་བ་ཚང་མ་འདི་འདྲ་རེད་དོ། ད་སྤེན་པ་ཚེ་རིང་ག་རེ་བྱས་ནས་འཛུམ་ཤིག་ཤིག་འགྲིག་བསྡད་རྒྱུ་འདྲ་བོ་ཅིག་དཀོན་མཆོག་གསུམ་ངོ་ཚ་ཡ་རེད་ད། དངོས་གནས་དྲང་གནས་རེད་ད། ཡ་ཡ་ད་སྐར་མ་15་16་འགྲོ་བཞག་ད། ད་དེ་ག་མཚམས་བཞག་བཞག་ཡིན་ད། བྱས་ཙང་སྤེན་པ་ཚེ་རིང་གིས་ད་ལྟ་མགྲོན་ཁང་ཕུད་ཡ་དེ་ཐོག་ལ་ཡ་དགོངས་ཚུལ་མང་པོ་གསུངས་ཤག་ད་ལྟ་ཏན་ཏན་མང་པོ་གསུང་མཁན་ཡོད་རྒྱུ་རེད། གསུངས་ཤོག་འདི་ཚོ་གནད་འགག་རེད་ཟེར་བ། སྲིད་སྐྱོང་གྱུར་བ་ད་ཁོ་བདམས་ཐོན་སྲིད་སྐྱོང་ཡིན་ན་ག་རེ་ཡིན་ན་ད་ཁོ་སྲིད་སྐྱོང་སྐུ་བཅར་སྒང་ལ་བསྡད་བསྡད་ཡོད་རེད་བ། ཞབས་འདྲེན་དཀོན་མཆོག་མགྲོན་ཁང་ཕུད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ངོ་ཚ་པོ་རེད་བ་ཡ། དཔེ་ངོ་ཚ་པོ་རེད་ད། ཨོ་དེ་མཚམས་བཞག་བཞག་གི་ཡིན། ད་སྐད་ཆ་མང་དྲགས་སོང་།